སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྗགས་རྩོམ་མཛད་པའི་སེམས་ཀྱི་ཞི་བདེ་སྒྲ་དེབ་ལེ་ཚན་གཉིས་པ། ལེའུ་དང་པོ། ནང་པའི་དཔྱད་པ་ལ་ལྟ་ཕྱོགས་ཀྱི་ལེ་ཚན་མུ་མཐུད་ནས་ཞུ་གི་ཡིན། ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི། གོང་དུ་ཞུས་པ་བཞིན། གྲུབ་མཐའི་སྒོ་ནས་ཕྱི་ནང་གི་དབྱེ་མཚམས་ནི། འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པ་ཞི་བ་བཅས། ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ཁས་ལེན་མི་ལེན་གྱི་ཆ་ནས་ཕྱེ་བ་ཡིན། དེར་བརྟེན། བྱེ་བྲག་སྨྲ་བའི་གྲུབ་མཐའི་ནང་གསེས་ཀྱི་གནས་མ་བུ་པའི་སྡེ་པས་བརྗོད་དུ་མེད་པའི་བདག་ཁས་བླངས་པས། གྲུབ་མཐའམ་ལྟ་བའི་ཆ་ནས་བརྩིས་ན། ནང་པ་ཡིན་མིན་གྱི་རྩོད་པ་ཅུང་ཟད་ཡོད། ནང་པའི་ཆོས་འབྱུང་ཐོག་འདོད་ཚུལ་གཉིས། ཐེག་ཆེན་གྱི་མདོ་སྡེ་དགོངས་འགྲེལ་ལས། བཅོམ་ལྡན་འདས་ཀྱི་བཀའ་དང་པོ་བདེན་བཞིའི་ཆོས་འཁོར། བར་པ་མཚན་ཉིད་མེད་པའི་ཆོས་འཁོར། ཐ་མ་ལེགས་པར་རྣམ་པར་ཕྱེ་བའི་ཆོས་འཁོར་བཅས་ཆོས་འཁོར་རིམ་པ་གསུམ་བསྐོར་བ་གསུངས་ཡོད། དེ་བས། འཁོར་ལོ་དང་པོའི་སྐབས་ལ་ཆོས་འགའ་ཞིག་མ་གཏོགས་གཞན་ཕལ་ཆེ་བ་རང་གི་མཚན་ཉིད་ཀྱིས་ཡོད་པའི་དབང་དུ་བཏང་ནས་གསུངས་པ་དང་། དེ་ནི་བར་པ་མཚན་ཉིད་མེད་པའི་ཆོས་འཁོར་ནང་ཆོས་ཐམས་ཅད་མཚན་ཉིད་མེད་པའི་ངོ་བོར་གསུངས་པ་དང་། དེ་ནི་འཁོར་ལོ་ཐ་མའི་མདོའི་ནང་མཚན་ཉིད་གསུམ་ཆ་ཕྱེ་སྟེ། ཀུན་བརྟགས་རང་གི་མཚན་ཉིད་ཀྱིས་མ་གྲུབ་པ་དང་། གཞན་དབང་དང་ཡོངས་གྲུབ་རང་གི་མཚན་ཉིད་ཀྱིས་གྲུབ་པར་གསུངས་ཡོད། ལོ་རྒྱུས་སྨྲ་བ་མང་པོ་ཞིག་གིས་སྤྱིར་ཐེག་པ་ཆེན་པོ་དང་། ཡང་སྒོས་གསང་སྔགས་ཀྱི་ཆོས་དེ་སངས་རྒྱས་ཀྱི་བཀའ་ཡིན་མིན་ཐོག་རྩོད་པ་མང་པོ་བྱས་ཡོད། དེ་ལྟར་ན་ཡང་། ནང་པ་ཞིག་གི་ལྟ་སྟངས་ངོས་ནས་བཤད་ན། བཅོམ་ལྡན་འདས་ཀྱིས་ཉན་རང་གི་ཆོས་སམ། ཉན་ཐོས་ཀྱི་ཆོས་དེ་ཡོངས་གྲགས་བྱས་ནས་གསུངས་པ་ཞིག་ཡིན། དེ་ལྟར་ཡོངས་གྲགས་བྱས་ནས་གསུངས་པའི་ཐེག་དམན་ནམ། ཉན་ཐོས་ཀྱི་ཆོས་ནང་ཐོབ་བྱའི་འབྲས་བུ་ལ། ཉན་ཐོས་ཀྱི་བྱང་ཆུབ་དང་། རང་སངས་རྒྱས་ཀྱི་བྱང་ཆུབ། སངས་རྒྱས་ཀྱི་བྱང་ཆུབ་བཅས་གསུམ་ཡོད་པས། དེ་དག་གི་གཞུང་ན་སངས་རྒྱས་ཀྱི་ལམ་སྒྲུབ་པའི་བྱང་ཆུབ་སེམས་དཔའ་ཞིག་ཡོད་པ་བསྟན་ཡོད། ཐེག་ཆེན་དང་ཐེག་དམན་ཞེས་པའི་ཐ་སྙད་གཉིས་པོ་སྤྱོད་ལུགས་ལ་རྙོག་དྲ་ཏོག་ཙམ་ཡོད། ངས་ཐ་སྙད་འདི་གཉིས་བེད་སྤྱོད་བྱེད་མ་དགོས་པ་གཙོ་འདོན་བྱེད་ཀྱི་ཡོད། ཐེག་དམན་ཞེས་བརྗོད་དུས་དམན་པར་བརྩིས་ནས་ཁྱད་གསོད་བྱེད་པ་དེ་འདྲ་མིན། བསླབ་བཏུས་ན། སློབ་པའི་ཐེག་པའི་ཕྱག་ལ་སོགས། སྤོང་བར་འགྱུར་བ་མིན་ཞེས་གསུངས། ཞེས། སློབ་པའི་ཐེག་པ་ལ་གུས་པ་ཆེན་པོ་བྱེད་དགོས་པ་གསུངས་པ་ལས་དམན་པ་ཡིན་པ་གསུངས་མེད། དེ་བཞིན་དུ་ཉམས་ལེན་བྱེད་པའི་སྐབས་སུ་ཡང་། དམིགས་བསལ་འགའ་རེ་མ་གཏོགས་ཐེག་པ་གོང་འོག་ནས་གསུངས་པ་ཐམས་ཅད་གང་ཟག་གཅིག་གིས་ཉམས་ལེན་བྱེད་དགོས། དེས་ན། ཐེག་པ་ཆེ་ཆུང་བརྩི་བ་འདི། བསམ་པ་རྒྱ་ཆེ་ཆུང་དང་། དེ་ལ་བརྟེན་པའི་སྦྱོར་བ་རྒྱ་ཆེ་ཆུང་། དེ་ལ་བརྟེན་པའི་འབྲས་བུ་རྒྱ་ཆེ་ཆུང་བཅས་ཀྱི་ཐོག་ནས་བཤད་པ་ཡིན། འོན་ཀྱང་། འགའ་རེས་ཚིག་འདི་ལ་བརྟེན་ནས་གོ་ནོར་ཆེན་པོ་ཡོང་གི་ཡོད་སྟབས། ངས་བྱང་སེམས་ཀྱི་ཐེག་པ་དང་ཉན་རང་གི་ཐེག་པ་ཞེས་བཤད་ན་ལེགས་པ་མཐོང་གི་འདུག་ནང་པའི་ཚོགས་འདུ་འགའ་ཤས་ནང་ཐ་སྙད་འདི་གཉིས་མེད་པ་བཟོ་དགོས་ཀྱི་འདུག་ཅེས་ཤོད་མཁན་ཡང་ཡོང་གི་འདུག་ཐེག་དམན་གྱི་གཞུང་ནང་ལ་ཡང་། ཉན་ཐོས་ཀྱི་བྱང་ཆུབ་དང་། རང་སངས་རྒྱས་ཀྱི་བྱང་ཆུབ། སངས་རྒྱས་ཀྱི་བྱང་ཆུབ་བཅས་འབྲས་བུ་གསུམ་གསུངས་པར་མ་ཟད། སངས་རྒྱས་ཀྱི་གོ་འཕང་དོན་དུ་གཉེར་ནས། བསྐལ་ཆེན་གྲངས་མེད་གསུམ་གྱི་ཚོགས་གསོག་པའི་བྱང་ཆུབ་སེམས་དཔའང་གསུངས་ཡོད། དེ་ལྟར་ན་ཡང་། བྱང་ཆུབ་སོ་བདུན་གྱི་ལམ་སྒོམ་ཚུལ་ཙམ་ལས། ལམ་གྱི་བགྲོད་ཚུལ་གསལ་པོ་གསུངས་མེད། དེར་བརྟེན། དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་རིན་ཆེན་ཕྲེང་བའི་ནང་། ཐོབ་བྱེད་ཀྱི་རྒྱུ་བྱང་ཆུབ་སོ་བདུན་གྱི་ལམ་ཙམ་བསྒོམས་ཏེ། འབྲས་བུ་ཉན་རང་གི་བྱང་ཆུབ་ལས་ལྷག་པའི་བླ་མེད་བྱང་ཆུབ་ཐོབ་པ་དེ། རྒྱུ་མེད་པའི་འབྲས་བུ་འཁྲུངས་པ་ལྟར་ཡིན། ཞེས་གསུངས། དེས་ན། བཅོམ་ལྡན་འདས་ཀྱིས་ཉན་རང་གི་གཞུང་ནང་བྱང་ཆུབ་སེམས་དཔའི་ལམ་བགྲོད་ཚུལ་དེ་དོན་གྱིས་བསྟན་ཡོད། དེར་བརྟེན་བཅོམ་ལྡན་འདས་ཀྱིས་གདུལ་བྱ་འདེམས་སྒྲུག་གནང་བ་ལྟར་གནང་ནས། ལས་དག་གི་གདུལ་བྱ་ལྷ་དང་མི་ལ་སོགས་པ་སྣ་ཚོགས་ཡོད་པ་རྣམས་ཀྱི་ངོར་བྱང་ཆུབ་སེམས་དཔའི་སྡེ་སྣོད་གསུངས། བཅོམ་ལྡན་འདས་ཀྱི་གསུང་དང་མཛད་པ་རྣམས་དངོས་སུ་ཡོངས་གྲགས་ཡིན་པའི་ངེས་པ་མེད་པ་ནི། དཔེར་ན། བར་པ་མཚན་ཉིད་མེད་པའི་ཆོས་འཁོར་དེ་བྱ་རྒོད་ཕུང་པོའི་རིར་གསུངས་ཡོད། དེ་ཤེར་ཕྱིན་གྱི་གཞུང་ནང་མི་ཡི་གདུལ་བྱ་དང་། ལྷ་ཡི་གདུལ་བྱ། ལྷ་མིན་གྱི་གདུལ་བྱ་སོགས་མང་པོ་ཞིག་ལ་གསུངས་པ་ཡིན་ཞེས་གསུངས་ཡོད། འོན་ཀྱང་ང་ཚོ་དངོས་སུ་བྱ་རྒོད་ཕུང་པོའི་རིར་ཕྱིན་ནས་བལྟས་པ་ཡིན་ན། དེར་མི་བཅུ་གྲངས་ལས་ལྷག་མི་ཤོང་བ་ལྟ་བུ་འདུག་འོན་ཀྱང་། གདུལ་བྱ་ལས་དག་གི་ངོར་དེ་ལས་བརྒལ་བ་ཞིག་འཆར་གྱི་ཡོད། དེ་འདྲའི་ཐེག་ཆེན་གྱི་གསུང་རྣམས་སངས་རྒྱས་ཀྱི་བཀའ་ཡིན་མིན་ལ་རྩོད་པ་མང་པོ་བྱུང་ནས། དེ་ལ་རྗེ་བཙུན་བྱམས་པ་མགོན་པོས་མདོ་སྡེ་རྒྱན་ནང་ཐེག་ཆེན་བཀའ་སྒྲུབ་གསུངས་པ་དང་། དེ་བཞིན་སློབ་དཔོན་ཀླུ་སྒྲུབ་ཀྱིས་རིན་ཆེན་ཕྲེང་བ་དང་། སློབ་དཔོན་ལེགས་ལྡན་འབྱེད་ཀྱིས་རྟོག་གེ་འབར་བ་དང་། རྒྱལ་སྲས་ཆེན་པོ་ཞི་བ་ལྷའི་སྤྱོད་འཇུག་བཅས་ཀྱི་ནང་ཐེག་ཆེན་བཀའ་སྒྲུབ་གསུངས་ཡོད། དེར་བརྟེན་ལོ་རྒྱུས་ཐོག་ཡོངས་གྲགས་བྱས་ནས་མེད་པ་ཡིན་སྙམ། ལྷག་པར་དུ་གསང་སྔགས་དེ་ཚོགས་ཡོངས་ལ་གསུངས་པ་དེ་བས་ཀྱང་མེད། དེ་ཡང་གདུལ་བྱ་རང་ཉིད་ཀྱི་ཐུན་མོང་མིན་པའི་ལས་དང་བསོད་ནམས་ཀྱི་རྐྱེན་པས། དཀྱིལ་འཁོར་དང་དཀྱིལ་འཁོར་གྱི་གཙོ་བོ་བཅོམ་ལྡན་འདས་དག་སྣང་ལ་བྱུང་བའི་ཐོག་ནས་ཆོས་གསུངས་པ་ཡང་ཡོང་གི་ཡོད། དེར་བརྟེན་བཅོམ་ལྡན་འདས་སྐུ་མྱ་ངན་ལས་འདས་པའི་སྔོན་རྗེས་ཀྱི་ཁྱད་པར་གང་ཡང་མེད་པས། ལོ་རྒྱུས་ནང་ཡོད་པ་རྣམས་གནད་འགག་དེ་ཙམ་ཆགས་མེད། དཔྱད་པའི་དགོས་མཁོ། འོ་ན། གང་འདྲ་བྱས་ཏེ་དཔྱད་པ་བྱེད་དགོས་སམ་ཞེ་ན། དེ་ལ་རྟོན་པ་བཞི་སྟེ། གང་ཟག་ལ་མི་རྟོན། ཆོས་ལ་རྟོན། ཆོས་དེ་ཡང་ཚིག་ལ་མི་རྟོན། དོན་ལ་རྟོན། དོན་དེ་ཡང་དྲང་དོན་ལ་མི་རྟོན། ངེས་དོན་ལ་རྟོན། ངེས་དོན་དེ་ཡང་རྣམ་ཤེས་ལ་མི་རྟོན། ཡེ་ཤེས་ལ་རྟོན། ཞེས་རྟོན་པ་བཞི་གསུངས་ཡོད་པ་དེའི་ཁྱད་པར་ཤེས་དགོས་པ་ཡིན། དེས་ན་ཆོས་གང་ཞིག་དོན་ལ་བསླུ་བ་ཡོད་མེད་དཔྱད་པའི་ཚེ། རྟོན་པ་བཞི་ཡི་རྗེས་སུ་འབྲངས་ཏེ་དཔྱད་ནས། དེ་ཉིད་ཚད་ཐུབ་པ་ཞིག་བྱུང་ན་འགྲིག་པ་ཡིན། འདིར་གསུང་པ་པོ་ཡི་དགོངས་པ་དང་། གསུང་རབ་ཀྱི་དགོངས་པ་གཉིས་ཀྱི་ཁྱད་པར་འབྱེད་དགོས། དེ་ཡང་ཐལ་འགྱུར་བའི་གྲུབ་མཐའ་དེ་བཅོམ་ལྡན་འདས་ཀྱི་དགོངས་པ་ཡིན་པས་གསུང་པ་པོ་ཡི་དགོངས་པ་ཡིན་ལ། དེ་མན་ཆད་ཀྱི་གྲུབ་མཐའ་ནི་གསུང་རབ་ཀྱི་དགོངས་པ་ཡིན་པ་ལས་གསུང་བ་པོ་ཡི་དགོངས་པ་མིན། དེས་ན་ནང་ཆོས་ལ་སློབ་གཉེར་བྱེད་དུས་དེ་རྣམས་ངེས་པའི་སྒོ་ནས་ལྟ་དགོས་པ་ཡིན། གཞན། དཔེ་ཆ་ཤོག་ལྷེ་བྱེ་བྲག་པ་གཅིག་ཁྱེར་ནས་དེ་རྐྱང་པར་བསམ་བློ་བཏང་ནས་བསྡད་ན། རྗེས་སུ་ཤོག་ལྷེ་གཞན་ཞིག་མཐོང་དུས་ཧ་ཅང་མགོ་རྙོག་ཡོང་རྒྱུ་ཡིན། དེ་རིང་འདིར་བཤམས་པའི་ཞལ་ཐང་འདི་རྣམས་རྒྱན་དྲུག་མཆོག་གཉིས་ཀྱི་ཞལ་ཐང་ཡིན་པ་དང་། སློབ་དཔོན་དེ་དག་གིས་ང་ཚོར་ མིག་ཁ་ཕྱེ་བ་ལྟ་བུ་གནང་ཡོད། དཔལ་མགོན་འཕགས་པ་ཀླུ་སྒྲུབ་དང་ཁོང་གི་སློབ་མ་འཕགས་པ་ལྷ་གཉིས་ཀྱིས་གཙོ་བོར་སྟོང་ཉིད་ཀྱི་ལྟ་བ་དབུ་མ་པ་གཞིར་བཟུང་གསལ་བར་མཛད་ཡོད། འཕགས་པ་ཐོགས་མེད་དང་མཁས་མཆོག་དབྱིག་གཉེན་གཉིས་ཀྱིས་གཙོ་བོར་སྤྱོད་པ་དང་ཐབས་ཀྱི་ཕྱོགས་གསལ་བར་མཛད་པ་ལས་ལྟ་གྲུབ་ཀྱི་ཆ་གསལ་བར་མཛད་མེད། ལྟ་གྲུབ་ཀྱི་ཆ་ནས་ཁོང་གཉིས་སེམས་ཙམ་པ་ཡིན་པས། ང་ཚོས་དབུ་མ་པའི་ཕྱོགས་འདི་བཟུང་ནས་པཎྜི་ཏ་དེ་གཉིས་ལ་དགག་པ་དང་རྩོད་པ་བྱེད་ཀྱི་ཡོད། སློབ་དཔོན་ཕྱོགས་གླང་དང་དཔལ་ལྡན་ཆོས་གྲགས་གཉིས་ནི་ནང་པའི་རིགས་པའི་དབང་ཕྱུག་ཤིན་ཏུ་མཁས་པ་ཡིན་ཞིང་། ནང་པའི་མཚན་ཉིད་ཀྱི་གཞུང་ཐམས་ཅད་ཕྱོགས་གཅིག་ཏུ་སློབ་དཔོན་ཕྱོགས་གླང་གི་གཞུང་ལ་གཏུགས་ཡོད་པ་དང་། སློབ་དཔོན་ཕྱོགས་གླང་གི་གཞུང་དེ་སློབ་དཔོན་ཆོས་གྲགས་ཀྱིས་རྗེས་སུ་བཏང་ཡོད། སྐྱེས་བུ་དམ་པ་འདི་གཉིས་ཀྱི་གཞུང་མེད་ན། ནང་པའི་མཚན་ཉིད་ཀྱི་གཞུང་རྣམས་རྣོ་ངར་མེད་པ་ལྟ་བུ་ཞིག་ཏུ་གྱུར་ཡོད། དེ་ནས་ཡོན་ཏན་འོད་དང་ཤཱཀྱ་འོད་གཉིས་ཀྱིས་གཙོ་བོར་རབ་བྱུང་གི་སྤྱོད་པ་ཇི་ལྟར་བྱེད་དགོས་ཚུལ་དང་། རབ་ཏུ་ཇི་ལྟར་བྱུང་ཚུལ་བཅས་འདུལ་ཁྲིམས་སྐོར་གསལ་བར་མཛད་ཡོད། དེ་དག་ཀུན་སྔོན་བྱོན་གྱི་སྐྱེས་ཆེན་མཁས་པའི་དབང་པོ་དངོས་ཡིན།